ངས་ད་ག་ཚོད་སྒྲུང་ཅིག་བཤད་སྙིང་འདོད་སོང་། བྱབ་ཞེ་དྲག་ད་ཡོད་མེད་མི་ཤེས། རྒྱ་གར་ལ་དང་པོ་སླེབས་ནས། དུས་འཁོར་དབང་ཆེན་ཡི་གེ་དྷ་རམ་ས་ལ་ཡི་གེ་གཅིག་བྱས་པ་རེད། དུས་འཁོར་དབང་ཆེན། དེའི་དུས་འཁོར་དབང་ཆེན་ཚར་རེ་ཨེ་ནི། ཕལ་ཆེར་དགོང་དག་དེ་ཡིན་པ་ཡོད། དེ་ཕྱིར་ངའི་གཉིད་ལམ་ལ་ཡ། ད་ཆོག་གྲྭ་ཚོ་བྱས་ནས་ང་དཀྱིལ་འཁོར་གྱི་དབུས་དེ་བསྡད། ཨེ་ནི་ཆོག་གྲྭ་ཚོ་དེ་མཐའ་དེ་བསྡད་བྱས། ནམ་རྒྱུན་ས་ཆོག་ཁ་ཐུག་ལ་མི་བདག་བསྐྱེད་ནང་ལ་ཞུ་བ་ལུས་ཀྱི་ཡོད་རེད་པ། ས་ཆོག་ཁ་ཐུག་ལ་ཞུ་བ་ལུས་ཀྱི་ཡོད་མ་རེད་པ། ང་མི་དེ་དཀྱིལ་འཁོར་གྱི་སྟེགས་བུའི་སྒང་དེ་བསྡད། ཆོག་གྲྭ་ཚོ་མཐའ་ལ་བསྡད་ནས་ཞུ་བ་ལུས་ཀྱི་སྟོན་གྱི། ར་ད། དུས་འཁོར་དབང་ཆེན་ཐེངས་མ་དང་པོ་ད་རྒྱ་གར་སླེབས་ཐེངས་མ་དང་པོ་དེ་རེད། བོད་ལ་ད་ཚར་གཉིས་ན་བྱས་པ་རེད་ད། འོ་བྱས་ནས། བྱས་ཙང་འོ་ད། དཀྱིལ་འཁོར་བསྡུ་ཆོག་ཚང་མ་ཚར་ནས། དེ་འདྲ་ཅིག་ཐོ་རངས་རྨི་ལམ་ལ་ཡ། འོ་ད་ཞུ་བ་ལུས་ཀྱི་འདོན་བསྡད་ཅིག་ཞུ་བ་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ད་དཀྱིལ་འཁོར་དབང་གཅིག་བྱས་ནས་དཀྱིལ་འཁོར་བསྡུ་ཆོག་མར་ཚར་རེད། ད་ཡང་ཞུ་བ་ལུས་ཀྱི་བྱས་ནས་ད་ཡང་སླར་ཡང་ཡ་དཀྱིལ་འཁོར་ལ་ཡ་ག་ཡ་ད་ག་ཚོད་རེད། དཀྱིལ་འཁོར་ཡ་ད་བཞེངས་ནས་ད་དབང་བྱེད་ཡ་མང་པོ་ཅིག་ཡོང་ཡ་ཅིག་གི་ཕལ་ཆེར་ཡིན་ས་རེད། དེ་འདྲས་ཀྱི་ད་ཚད་མ་ཕལ་ཆེར་ཡིན་ས་རེད། ད་ངས་དུས་འཁོར་དབང་ཆེན་ད་ཚར་མང་པོ་ཞེ་པོ་ཅིག་བོད་ནས་བྱས་བསྐུར་བྱས། ད་དུས་འཁོར་དབང་ཐོབ་མཁན་མང་པོ་ཡོད་རེད། དེའི་ནང་ལ་ཡ་ཨེ་ནི་དུས་ཀྱི་འཁོར་ལོའི་ཨེ་ནི་བསྐྱེད་རིམ་སྔོན་དུ་འགྲོ་བའི་ཐོག་ནས་རབ་ལ་སྐུ་གསུང་ཐུགས་ཡོངས་རྫོགས། དེ་མེད་ན་ཡང་ཐུགས་ཀྱི་དཀྱིལ་འཁོར་གྱི་ད་བསྐྱེད་རིམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་དུས་ཀྱི་འཁོར་ལོའི་ཨེ་ནི་སྦྱོར་བ་ཡང་དག་དྲུག་གི་ཉམས་ལེན་བྱས་ནས་ཡང་ཅིག་ག་རོ་ཡང་ས་ལམ་བགྲོད་མཁན་ག་ཚོད་ཙམ་བྱུང་ཡོད་འགྲོ། དབང་ཞུ་མཁན་ད་ས་ཡ་ས་ཡ་ཕལ་ཆེར་ཡོད་ཀྱི་རེད། ད་འབུམ་ཕྲག་མང་པོ་བྱུང་བ་རེད་ད། རེད་བ། བོད་ནས་བྱས་ནི་རྒྱ་གར་སྔ་ཕྱི་བྱས་བྱས། ད་ངོ་ཐོག་རང་ཅིག་དུས་ཀྱི་འཁོར་ལོའི་ཨེ་ནི་བསྐྱེད་རིམ་སྔོན་དུ་འགྲོ་བའི་ཐོག་ནས་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བྱས་ནས་ཅིག་མ་མཐའ་ཡིན་པའི་རླུང་སེམས་དབུ་མར་བསྡུས་ནས། ཨ་ནི་སོར་སྡུད་དང་བསམ་གཏན། ཨ་ནི་སྲོག་རྩོལ། འོ་དེ་འདྲའི་གི་ད་ཉམས་མྱོང་ཕྲན་བུ་ཕྲན་བུ་ཡོད་དེ་ངས་ད་ཕལ་ཆེར་ད་དཀོན་པོ་རེད། སྤྱིར་ཨ་ནི་སངས་རྒྱས་པའི་ད་སྤྱིར་འདུག་ལབ་ནས་འགྲིག་གི་འདུག་སྒྲ་ཡང་བ་བྱས་ན་ར་དང་ཆོས་ཟེར་དུས་ཙ་ནས་ད་འཛམ་བུ་གླིང་འདི་སྒང་ལ་རི་ལི་ཇན་ལབ་དེ་ཡ་དེ་ཚང་མ་ལོག་ད་ཕལ་ཆེར་གོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་རིས་སུ་མ་ཆད་པ་ག་པར་ཡིན་ནའི་སོ་སོ་སོའི་མིའི་ཆོས་བརྒྱུད་དེ་དངོས་གནས་ཅིག་ཆོས་རྣམ་དག་ཅིག་ཡོང་བ་ལ་ཡ་བློ་ཆོས་སུ་སོང་བ་ཅིག་དགོས་རེད། ཁ་ཆེ་ཡིན་ནའི་འདྲ། ཡེ་ཤུ་ཡིན་ནའི་འདྲ། འོ་ད་ཧིན་དུ་ཡིན་ནའི་འདྲ། ཇུའུ་ཡིན་ནའི་འདྲ། དེ་དང་དེ་ལ་སོགས་པའི་ད་ཆོས་བརྒྱུད་མི་འདྲ་བ་མང་པོ་ཅིག་ཡོད་རེད། འོ་ད་དེ་གི་དེ་ངའི་ཕ་མེས་ངའི་ཁྱིམ་ཚང་ཨ་ནི་ཅིག་ཆོས་བརྒྱུད་དེ་དང་དེ་ཡིན། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ད་སོ་སོ་བས་ཅིག་ནང་པའི་ཆོས་པ་ཡིན་ཟེར་ཨ་རོ། ཡེ་ཤུ་ཆོས་པ་ཡིན་ཟེར་ཨ་རོ། ཁ་ཆེ་ཆོས་པ་ཡིན་ཟེར་ལབ་བསྡད་ཡ་ཅིག་ཙམ་གྱིས་འགྲིག་གི་ཡོད་མ་རེད། ཡེ་ཤུའི་ཆོས་པ་ཞིག་ནི་དངོས་གནས་ཅིག་སྟོན་པ་མ་ཤི་ཀས་ཨ་ནི་ལམ་སྟོན་གནང་ནས་ཅིག་གསུངས་བཞག་པ་འདི་སོ་སོས་ལག་ཏུ་བླངས་ནས་བྱེད་ཡ་ཅིག་ད་ག་ནང་བཞིན་གྱི་ཨ་ནི་མོ་ཧ་མ་དི་ཡིན་ན་མོ་ཧ་མ་དི་ཅིག་ཨ་ནི་ལམ་སྟོན་གནང་བཞག་པ་ད་དེའི་ནང་གི་ད་ག་ད་ཅིག་གཙོ་བོ་ད་བྱམས་བརྩེས་མཚོན་པའི་དེ་འདྲའི་གི་ད་གཞན་ཕན་སྒྲུབ་ཡ། ཅིག་དེ་འདྲའི་གི་ད་བསླབ་བྱ་ཡོད་པ་དེ་ཚོ་གྲས་དེ་སོ་སོ་ལག་ལེན་བཀལ་ནས་ད་འགྲོ་ཡ་ཅིག་བྱུང་ན་ཨ་ནི་ཆོས་ཆོས་སུ་སོང་བ་རེད། གཞན་ཆོས་སུ་ལབ་ན་སོ་སོ་ཅིག་ད་ལམ་དང་ལུགས་སྲོལ་གྱི་བཟོ་འདྲ་ཞིག་བྱས་ཅིག་ཞེ་དྲག་ཞེ་དྲག་འདི་སྐད་ལག་ལེན་ངོ་མའི་ཐོག་ནས་འདི་སྐད་མེད་ན་ཆོས་ཆོས་སུ་སོང་ཡ་ཡོང་གི་ཡོད་མ་རེད། ད་སྐབས་སུ་བབ་པ་ང་རང་ཚོ་སངས་རྒྱས་པའི་ཆོས་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ད་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཆོས་སུ་འགྲོ་བ་ཅིག་དཔེ་གལ་ཆེན་པོ་རེད། གཞན་ཆོས་ཨ་ནི་དེའི་ནང་ཚན་ནས་ད་ཅིག་ཉན་རང་གི་ཆོས་དང་། ཨ་ནི་དེ་ནས་བྱང་ཆུབ་སེམས་དཔའི་ཆོས་ཟེར་ནའི་འདྲ། ཡང་ན་ཅིག་ཐེག་དམན་དང་ཐེག་ཆེན་ཟེར་ནའི་འདྲ། གང་ལྟར་དེ་ཡིན་དེ་དངོས་གནས་རང་ཅིག་གི་ཐེག་ཆེན་གྱི་ཆོས། ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་བྱུང་ན་ཨེ་ནི་ཁོ་ཆོས་གནད་དུ་སོང་བ་རེད། ཞེས་ཉམས་ལེན་བྱེད་ཡག་གི་ཆོས་འདི་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་གསུངས་བཞག་པའི་ཆོས་ཅིག་ཡིན་པ་ཡིན་ན་ཡང་། སོ་སོའི་བསམ་བློ་དེ་རང་གཅེས་འཛིན་གཙོ་བོ་བྱས་བྱས་རང་དོན་ཡིད་བྱེད་ཀྱི་བསམ་པ་དེ་གཙོ་བོ་བྱས་བསྡད་པ་ཡིན་ན། བྱང་ཆུབ་སེམས་དཔའི་ཆོས་བྱང་ཆུབ་སེམས་དཔའི་ཆོས་སུ་འགྲོ་གི་ཡོད་མ་རེད། དང་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་ཨ་ནི་འགྲོ་གི་ཡོད་མ་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས། ད་སྐབས་འདིར་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བཤད་ཀྱི་ཡོད་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་སོང་བ་ཅིག་བྱུང་ན། ཨ་ནི་ཁོ་ར་གཞུང་ནས་བཤད་པ་ནང་བཞིན་གྱི་ཕན་ཡོན་དེ་ཡི་དེ་ཁོ་རིམ་པས་རིམ་པས་རིམ་པས་ཀྱི་ཡོང་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ད་ཆོས་སུ་སོང་བ་ཅིག་མ་བྱུང་ན་ཨ་ནི་ཁག་པོ་རེད་བ། དཔེར་ན། རྡོ་རྗེ་གདན་ལ་ཕྱིན་པ་ཡིན། རྒྱལ་བ་རིན་པོ་ཆེ་རྩ་ནས་དུས་འཁོར་དབང་ཆེན་ཐོབ་སོང་། དེ་གཅིག་པོ་འདུག་བཞག་བཞག་པ་ཡིན་ན། སེམས་རྒྱུད་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་འགྱུར་བ་ཐེབས་ཡག་ཅིག་གང་མ་བྱུང་ན། ཨ་ནི་དེ་གནས་སྐོར་བྱས་ནས་བྱུང་བ་རེད་མ་གཏོགས་གཞན་ཞེ་པོ་ཞེ་པོ་བྱིན་རླབས་ཡང་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས། ཡང་ན། ངས་ནམ་རྒྱུན་གྲོགས་པོ་ཚོར་བཤད་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་ནས་དོན་དག་འགྲུབ་ཡ་ཡོད་མ་རེད་ད་ཟེར། སོ་སོ་ལག་ལེན་བཀལ་ནས་ཨ་ནི་དོན་དག་འགྲུབ་ཡ་ཅིག་བྱེད་དགོས་རེད། ད་སྐབས་འདིར་ལག་ལེན་བཀལ་ཟེར་ལབ་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདི་བློ་ལ་འགྱུར་བ་བཏང་ནས། རེད་བ། ཨེ་ནི། ཅིག་བསམ་བློའི་འཁྱེར་སོ་དེ་འགྱུར་བ་ཕྱིན། དེ་འགྱུར་བ་བཏང་པའི་ཐོག་ནས་ཨེ་ནི་ངག་གི་སྤྱོད་ལམ་དེ་ཅིག་དངོས་གནས་ཅིག་སྤྱོད་ལམ་བཟང་པོ་ཅིག་ཡོང་ཐུབ་ཡ། ངག་གི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། ཨོ་དེ་དང་འབྲེལ་བའི་ལུས་ཀྱི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། ཨོ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དངོས་གནས་ཅིག་ཞི་ཞིང་དུལ་བ་གཞན་ཕན་གྱི་རང་བཞིན་ཅན་དེ་འདྲའི་ཅིག་གིས་བྱུང་བ་ཡིན་ན། ཨོ་ད་ཆོས་ཀྱི་དགོས་དོན་རུ་གང་ལྟར་ད་ཆོས་ཆོས་སུ་སོང་བ། ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཟེར་ཡ་དེ་དེ་འདྲ་ཅིག་གང་ལྟར་གོ་དགོས་རེད་ཅེས་སོང་བ། ཙང་ཁྱེད་རང་ཚོ་དེ་ཡིན་དེ་ད་དེ་རིང་དེ་དཀའ་ལས་ཆེན་པོ་བརྒྱབ་ནས་འགྲོ་སོང་ཆེན་པོ་བཏང་ཨེ་ད་དེ་ལུགས་སུ་འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད་གཉིས་མིན་ཙམ་ཅིག་ད་འདུག་སེ་ན་ད་དེ་བསྡད་པའི་རིང་དེ་ག་ཚོད་ཐུབ་ཐུབ་ཀྱི་བློ་བཅོས་ཡག་གི་བསམ་བློ་འགྱུར་བ་གཏོང་ཡག་ཅིག་གི་ད་དམིགས་ཡུལ་རུ་འདི་བཟུང་བྱས། གང་ལྟར་དུས་འཁོར་དབང་ཆེན་ཞུས་ནས་ད་ངའི་མི་ཚེ་འགྱུར་བ་ཕྱིན་སོང་ཟེར་ཡག་ཡོད་ཐུབ་པ་ཞིག་འདི་དགོས་རེད། ཤེས་སོང་ང་། དཔེར་ན་ང་ཆ་བཞག་ན། དེ་རྡོ་རྗེ་གདན་ལ་ཡ་གནས་ཁྱད་པར་ཅན་དེ། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་བཤད་ལུང་ཞུས་པ་ཡིན། སྤྱི་ལོ་1900ཕལ་ཆེར་67ཡིན་ན་ཅིག་ཡིན་པ་ཡོད། ཨོ་དེ་ནས་ནི་ངས་སྤྱོད་འཇུག་ཡང་ཡང་བལྟས། མི་ལ་བཤད། དེ་བྱས་ནི་ངའི་མི་ཚེ་འགྱུར་བ་ཕྱིན་པའི་བཟོ་འདྲ་ཅིག་ཕལ་ཆེར་ཡོད། གང་ལྟར་ཡང་སྙིང་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་མི་ཚེ་འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་འདུག་ག། འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་རེད་འདུག་ག། འགྱུར་བ་འགྲོ་ཡ་མེད་པ་ཅིག་ནི་འགྱུར་བ་འགྲོ་ཡ་མེད་བསྡད་པ་ཅིག་ལ་སྨོན་ལམ་བརྒྱབ་ནས་ཕན་ཡ་གང་ཡང་མི་འདུག་ག། རེད་བ། དཔེར་ན་ལྟོ་གཅིག་ཨེ་ནི་ཁོ་བཟའ་བཅའི་ངོ་བོ་ལ་འགྱུར་བ་ཤོག་ཟེར་སྨོན་ལམ་བརྒྱབ་ནས་ཡོང་ཡ་ཡོད་མ་རེད་པ། ཁོ་ད་དེའི་བཟོ་འདྲ་ཅིག་རེད་བ། ཁོ་འགྱུར་བ་འགྲོ་ཡ་མེད་པ་ཞིག་ཡིན་པ་ཡིན་ན་ཨེ་ནི་སྨོན་ལམ་བརྒྱབ་ནས་ཕན་ཡ་མི་འདུག་ག། ད་ཁོ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཞིག་དུས་ཙང་ནས་ཨེ་ནི་སྨོན་ལམ་རྒྱབ་ཟེར་ཡ་དེ་སོ་སོའི་བསམ་བློ་འགྱུར་བ་གཏོང་ཡག་གི་ལམ་ཕྱོགས་དེ་ཨེ་ནི་ཅིག་གེགས་མེད་ལྷུན་གྲུབ་ཡོང་བ་བྱས་ནས་སྨོན་ལམ་དེ་འདྲ་ཞིག་རྒྱབ་ཡག་རེད།